ད་དཔེ་ཆ་རྙིང་པ་འདི་ཚོ་མང་པོ་ཅིག་དེ་ལ་ད་བཟོ་འོང་དེ་ལ་པར་ཁང་ཟེར་གྱི་དེ་ད་གལ་ཆེན་པོ་རེད་འདུག་ལགས་རེད་ལགས་རེད། དེ་ངས་བསམ་དེ་བོད་ཀྱི་པར་ཁང་དང་པོ་དེ་ཐོག་མར་དེ་ག་འདྲ་ཡིན་གྱི་རེད། ཡང་ན་བོད་ཀྱི་པར་ཁང་ལ་ཁྱད་ཆོས་ག་འདྲ་ཡོད་རེད། དེ་སྐོར་ལ་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ད་ངས་དེ་རིང་ལྷན་རྒྱས་ལ་ཡ་དེ་ང་ཚོ་འདི་ཐང་ག་འདི་དང་འབྲེལ་བྱས་མ། བོད་ཀྱི་པར་ཁང་གི་བྱུང་རིམ་རེད། ལགས་སོ། བོད་ཀྱི་པར་མ་ག་འདྲས་བྱུང་ཡོད་རེད། དེའི་སྐོར་ནས་མ་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། ལགས་སོ་རྒན། དཔེ་ཆ་བཞག་ན་ད་རེས་དེ་ཡ་ང་ཚོ་དེ་ཡ་རི་མོ་དང་པོ་དེ་ཡུམ་བུ་བླ་མཁར་གྱི་སྐུ་པར་ཞིག་རེད་འདུག་བ། རེད་གི། ད་དེ་དངོས་གནས་བྱས་ན་ཡུམ་བུ་ལྷ་ཁང་འདི་ང་ཚོ་བོད་རྒྱལ་པོའི་སྔོན་མ་བོད་བཙན་པོའི་ད་སྐུ་མཁར་ཅིག་རེད། རེད། ཡིན་ནའི་དེ་ཡ་དམིགས་བསལ་དེ་ཞུ་དགོས་ཡ་དེ་ག་རེ་ཟེར་ན། བོད་ཀྱི་རྒྱལ་ཐོག་27པ་ལྷ་ཐོ་རི་གཉན་ཤལ་གྱི་སྐུ་དུས་ལ་ཡ་ཨ་ནི་གཉན་པོ་གསང་བ་ཟེར་བྱས་ད་ང་ཚོ་བོད་ཀྱི་གསུང་རབ་དང་པོ་དེ། ལགས་སོ། ཨ་ནི་དེ་ནས་དབུ་བརྙེས་པ་རེད། ལགས་སོ། དེ་བྱས་ཙང་ག་རེ་ཟེར། གཉན་པོ་གསང་བ། གཉན་པོ་གསང་བ་ཟེར་དེ་གས་གཙོ་བོ་ད་ག་འདི་ལ་ངོས་འཛིན་ ད་གཉན་པོ་གསང་བ་ཟེར་དེ་སྐབས་དེ་དུས་ཙང་ག་རེ་ཟེར་ན་བོད་ལ་ཡ་ཆོས་ཀྱི་བསྟན་པ་དེ་རྦད་དེ་ནང་པའི་བསྟན་པ་དེ་ཡག་པོ་ཞིག་དར་མེད་དུས་ཙང་ཡང་སྙིང་དེའི་ནང་དོན་ག་རེ་ཡིན་མིན་མཁྱེན་མི་འདུག་ག་ལགས་སོ། དངོས་གནས་བྱས་ན་དེའི་ནང་ལོགས་ལ་ཡ་ཕྱིས་སུ་ཨ་ནི་ཐོན་མི་སམ་བྷོ་ཊ་དེ་ཚོ་ཕེབས་ཚར་བའི་གཞུག་གུ་ཡ་ག་རེ་ཟེར་དགོས་འདུག་ན་དེའི་ནང་དོན་དེ་ཨ་ནི། ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ། ཙིནྟ་མ་ཎིའི་བརྐོས་ཕོར་ལ་སོགས་པ། ད་བརྐོས་ཕོར་དེ་ག་རེ་ཟེར་དགོས་འདུག་ན་ང་ཚོ་དེང་སང་ནས་ཆ་བཞག་ན་པར་རྒྱག་ཡག་གི་གཞི་ཅིག་རེད། པར་གཞི་ཅིག་རེད། ད་དེ་ཐོག་མར་རྙེད་ས་དེ་རེད། ཡིན་ནའི་སྐབས་དེ་དུས་ཙང་ནང་དོན་ཇི་ཡིན་ཧ་མ་གོ་ཙང་ཨ་ནི་གཉན་པོ་གསང་བ་ གསང་བ་ཟེར་དགོས་ཀྱི་རྒྱུ་མཚན། དེ་དུས་ཙང་ཨ་ནི་དེ་འདྲ་གི་གཡུ་མཆོད་དང་ཆང་གི་མཆོད་པ་དེ་འདྲ་ཕུལ་བྱས་བཞག་པ་ཡིན། རྒྱལ་པོ་ཁོ་རང་སྐུ་ཚེ་རིང་པོ་ཆགས་པའི་ལོ་རྒྱུས་འདྲ་ཡོད་རེད། ལགས་སོ། བྱས་ཙང་འདི་ང་ཚོ་བོད་ཀྱི་གསུང་རབ་ཀྱི་ད་དེ་རིང་ང་ཚོ་འདི་གསུང་རབ་རྟེན་མཛོད་གླིང་ཡིན་དུས་ཙང་གསུང་རབ་ཀྱི་དབུ་བརྙེས་ས་དང་པོ་དེ་འདི་རེད། གཉན་པོ་གསང་བ་ས་ནས། ལགས་རེད། དེ་ནས་ད་ཆོས་རྒྱལ་དཔེར་ན་མེས་དབོན་རྣམ་གསུམ་སྐུ་རིང་ལ་ཡ་བོད་ལ་བསྟན་པ་མང་པོ་དར། ལགས་སོ། ལྷག་པར་དུ་མངའ་བདག་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་ཡ་ཨ་ནི་ང་ཚོ་བོད་ཀྱི་ད་ལྟ་འདི་བསམ་ཡས་གཙུག་ལག་ཁང་ལ་ཡ། ལགས་སོ། ཨ་ནི་སྡེ་སྣོད་ཀྱི་འཆད་ཉན་བྱུང་། མཁན་སློབ་ཆོས་གསུམ་གདན་འཛོམས། དེ་འདྲ་ཡིན་དུས་ཙང་ང་ཚོ་བོད་ཀྱི་ཆོས་དེ་ཚོ་ཡར་བསྒྱུར་ཡག་གི་དབུ་ཚུགས་པ་རེད་བ། བྱས་ཙང་འདི་ཐོག་མའི་སྐབས་ལ་བྲིས་མ་མ་གཏོགས་པར་མ་དེ་རང་ཡོད་ས་མ་རེད། ལགས་སོ། སྐབས་དེ་དུས་ལ་བྲིས་མ་རྐྱང་རྐྱང་། ལགས། ལགས་སོ། ད་དེ་ཕྱིས་ཙམ་གྱི་དཔེར་ན་ཧ་ལམ་མངའ་བདག་ག་རེ་ཟེར་ན་ང་ཚོས་ཟེར་ན་འུ་དུམ་བརྟན་འདི་འདྲའི་སྐུ་དུས་ཐུབ་པ། དེ་ང་ཚོའི་དེང་སང་ཏུན་ཧོང་རེད། དེའི་རྒྱལ་རྒྱུད་ལ་ཡ་བོད་ཡིག་གི་པར་འཁོད་བཞག་འཇོག་ཡི་གེ་གཅིག་གཉིས་ཅིག་མཇལ་ཡ་ཡོད་རེད། ད་དེ་ང་ཚོ་བོད་ནང་ལོགས་ནས་པར་མ་དང་པོའི་གྲས་ལ་བརྩིས་ན་འགྲིག་གི་ཡོད་རེད། ལགས་སོ། འུ་དུམ་བཙན་ཟེར་ད་གླང་དར་མའི་སྐབས་སུ་རེད། དེ་འདྲའི་སྐབས་ལ་ད་ང་ཚོ་ཡོངས་གྲགས་གླང་དར་མ་ཞུ་གི་ཡོད་རེད་པ། ལགས་སོ། དེའི་སྐུ་དུས་དེ་འདྲ་ཅིག་ལ་ཡ་ཨ་ནི་བོད་ཡིག་དང་རྒྱ་ཡིག་མཉམ་དུ་འདྲེས་པའི། ཨ་ནི་དེ་འདྲས་ཀྱི་ཡི་གེ་དེ་འདྲས་པར་བརྐོས་བཞག་འཇོག་དེ་འདྲས་ཧྥ་རན་སིའི་གི་དེང་སང་རྟེན་མཛོད་ཁང་དེ་ཚོའི་ནང་ལ་ཡང་བཞུགས་ཡོད་རེད། བྱས་ཙང་ད་ལྟ་ང་ཚོ་རྙེད་པའི་ནང་ནས་གསུང་རབ་ཀྱི་པར་མ་ཧ་ལམ་དང་པོ་མིན་འགྲོ། ལགས་སོ་ལགས་སོ། དེ་ཡིན་གྱི་རེད། ལགས་སོ། དེ་ནས་ད་ང་ཚོ་ཐོག་མར་ཅིག་ག་རེ་བོད་སིལ་བུའི་དུས་ཚོད་ཀྱི་གཞུག་ཙམ་དེ་འདྲ་ལ་ཡ། བོད་ཀྱི་ད་ལྟ་ང་ཚོའི་གཟུངས་ཀྱི། ལགས་སོ། མ་ཎི་འདྲ་བོ་རེད། ད་ག་ནང་བཞིན་གཟུངས་འདྲ་མིན་སྣ་ཚོགས་དེ་འདྲའི་ག་རེ་ཟེར་དགོས་འདུག་ན། ཤིང་གྲོག་མཁར་རེད། དེ་འདྲའི་སྒང་ལ་པར་བརྐོས་བཞག་འཇོག་དེ་འདྲའི་དེང་སང་མཇལ་ཡག་འདུག་དེ་བོད་ས་གནས་རང་གི་ད་ང་ཚོའི་པར་གྱི་བཟོ་རིག་ཅིག་རེད། དེ་མིན་དཔེ་ཆ་བཞག་ན་ཕྱི་ལོགས་ནས་ཆ་བཞག་ན་མི་ཉག་གི་དུས་ཚོད་ལ་ཡ། ཨ་ནི་བོད་ཀྱི་བོད་ཡིག་གི་པར་མ་མང་པོ་ཅིག་ལགས་སོ། བཞུགས་ཡོད་པ་དེ་ཉེ་དུས་ག་རེ་ཟེར་དགོས་འདུག་ན། ད་ཧེ་ཧྲུའེ་གི་ད་སྔ་མོའི་གནའ་ཤུལ་དེ་འདྲའི་ནས་ཨུ་རུ་སུའི་དེ་འདྲའི་གི་ད་སྤྱི་ལོ་1914གཡས་གཡོན་དེ་འདྲ་ལ་ཡ་རྙེད་སོན་བྱུང་བ་རེད། བྱས་ཙང་དེ་མི་ཉག་པར་མ་ཟེར་མཁན་ཅིག་ད་ཡོད་པ་ང་ཚོ་དེང་སང་ཧ་གོ་གི་ཡོད་རེད། དེ་ཚོ་ཕལ་ཆེར་ཅིག་དེང་སང་ཨུ་རུ་སུའི་ད་དེ་འདྲའི་གི་རྟེན་མཛོད་ཁང་དེ་ཁག་ནང་ལ་ཡ་བཞུགས་ཤག་ལགས་སོ། དེ་མིན་ཨ་ནི་ང་ཚོ་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་དེ་འདྲ་ལ་ཡ་ཨ་ནི་སོག་ཡུལ་ལ་ཡ་ད་སྐབས་དེ་དུས་ཙང་ཏཱ་ཝན་དུས་རབས་ཟེར་གི་རེད། ཧོར་ཆེན་པོའི་དུས་ཚོད་དེ་འདྲ་ལ་ཡ་བོད་ལ་ཡ་པར་མ་མང་པོ་བྱུང་ཡོད་རེད། ང་ཚོ་དེ་ཧོར་པར་མ་ཟེར་གི་ཡོད་རེད། ཧོར་པར་མ། ཧོར་པར་མ། ལགས་སོ། ཨ་ནི་དེ་ནས་བྱས་བྱས་མི་ཉག་པར་མ། ཧོར་པར་མ། དེ་ནས་ཨ་ནི་ཏཱ་མིང་དུས་ལ་ཡ་མིང་གི་སྐབས་ལ་ཡ་ཨ་ནི་པར་མ་མང་པོ་བྱུང་ཡོད་རེད། ལགས་སོ། སྐུ་རིམ་སོ་སོའི་ནང་ལ། གཡུང་ལོ་གི་སྐབས་སུ་རེད་གི། གཡུང་ལོའི་པར་མ་དེ། གཡུང་ལོའི་པར་མ། གཡུང་ལོའི་པར་མ་དེ། ལགས་སོ། ད་དེ་གཡུང་ལོའི་པར་མ་དེ་ང་ཚོས་བཀའ་འགྱུར་པར་ལ་བརྐོས་པ་དང་པོ་དེ་རེད། བཀའ་འགྱུར་གྱི་ནང་ནས་ལ་དང་པོ། པར་དང་པོ་འཁོད་པ། ལགས་སོ་ལགས་སོ། ང་ཚོ་ཡང་གོ་བ་ལེན་འོ་དུས་བཀའ་འགྱུར་པར་མ་དེ་ཡིན་དུས་ལ་པར་ཤིང་གི་དོན་མ་ཡིན་གྱི་དེ་མ་ཡིན་ས་གི་ལ། མ་རེད། བཀའ་འགྱུར་ནང་ལ་པར་ཤིང་མང་པོ་ད་ཡ་ས། ད་དཔེ་ཆ་བཞག་ན་ང་ཚོ་དེ་གཡུང་ལོའི་བཀའ་འགྱུར་དེ་གཙོ་བོའི་གཞི་བཞག་ས་དེ་ཚལ་པའི་བཀའ་འགྱུར་གཞི་བཞག་བྱས་བྱས་པར་ལ་བརྐོས་བཞག་འགྱུར་བ་དེ། ལགས་སོ་གི། སྤྱི་ལོ་བརྩིས་པའི་1040ལོ་ལ་ཡ་ཨ་ནི་ཏཱ་མིང་གོང་མ་གཡུང་ལོའི་སྐབས་ལ་ཡ་པར་ལ་བརྐོས་འགྱོ་ཅིག་ད་དེ་ཡ་པར་བརྐོ་སའི་ ཡུལ་གྱི་ཆ་ནས་ང་ཚོ་མཚམས་རེ་ཡང་ནན་ཅིང་པར་མ་ཟེར་གྱི་ཡོད། ནན་ཅིང་གི་ ནན་ཅིང་ལ་བརྐོས་ས་ར་གི། བརྐོས་ཟེར་འགྱོ་སོང་ད། དེ་དང་དུས་མཉམ་པ་ཅིག་ལ་ང་ཚོ་བོད་ལ་ཡང་པར་གཞི་དེ་མང་པོ་ཞིག་དར་བ་རེད། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོའི་སྐུ་དུས་དེ་འདྲས་ཅིག་ལ་ཡང་བོད་ཀྱི་ས་ཕྱོགས་མང་པོ་ཅིག་ལ་པར་དར་ཡག་དེ། ད་ལྟ་ང་ཚོའི་རྙེད་སོན་བྱུང་པའི་ནང་ལོགས་དཔེ་ཆ་བཞག་ན་ལ་སྟོད་ཀྱི་རྒྱལ་རྒྱུད་དཔེར་ན་ང་ཚོའི་ལ་སྟོད་རྩིབས་རི་ཟེར་མཁན་ད་ལ་སྟོད་ཤྲཱི་རི་ཟེར་གྱི་ཡོད་རེད་པ། དེའི་རྒྱལ་རྒྱུད་ཀྱི་ལྷོ་བྱང་རྒྱལ་རྒྱུད་ལ་ཡང་ཨ་ནི་བརྐོས་བཞག་འགྱོ་གི་ཡི་གེ་1407་གཡས་གཡོན་དེ་འདྲས་ལ་ཡང་ཨ་ནི་པར་མ་བོད་ཡིག་གི་པར་མ་དེ་འདྲས་བརྐོས་བཞག་འགྱོ། ད་ལྟ་ང་ཚོ་དེ་དེང་སང་མཇལ་ཡག་ཡོད་རེད། འབྲས་སྤུངས་རེད། དེ་འདྲས་ཀྱི་གནས་ཚུལ་ལྷན་ཁང་གི་དཔེ་མཛོད་རེད། དེ་ཚོའི་ནང་ལོགས་ནས་ཁག་ཅིག་རྙེད་ཡོང་གི་ཡོད་རེད། ལགས་སོ། བྱས་ཙང་། དེ་དང་དུས་མཉམ་པ་ཡང་ཨ་ནི་དགའ་ལྡན་པར་རྙིང་ཟེར་མཁན་ཅིག་བྱུང་བྱས། ད་དགའ་ལྡན་པར་རྙིང་ཟེར་མཁན་ཕྱིས་སུ་མིང་བཏགས་འགྱོ་ཅིག་རེད། ཐོག་མར་བྱས་ན་ང་ཚོ་བོད་ཀྱི་ས་ཕྱོགས་མང་པོ་ཅིག་ལ་དབུས་གཙང་གི་ས་ཕྱོགས་མང་པོ་ཡ་ཨ་ནི་པར་དེ་འདྲ་དར་བྱས། དཔེར་ན་ཆ་བཞག་པ་ཡིན་ན་དེ་དུས་ཙང་ང་ཚོ་ལྷ་སའི་ཡ་ཆ་བཞག་པ་ཡིན་ན་ཨ་ནི་འདི་གཞིས་ཀ་དཔལ་འབྱོར་ལྷུན་པོ་དང་། ད་ག་ནང་བཞིན་ཨ་ནི་དགའ་ལྡན་གྱི་ཉེ་འཁོར་ལ་མོ་ཕྱག་མདེའུ་ཟེར་མཁན་དེ་འདྲས་ཀྱི་རྒྱལ་རྒྱུད་ལ་ཡང་པར་ལ་བརྐོས་བཞག་འགྱོ་མང་པོ་ཡོད་རེད། ད་དེ་བཞིན་དུ་གོང་དཀར་དང་ཨ་ནི་ང་ཚོའི་ད་ལྟ་ག་རེ་ཟེར་ད་འདི་འོལ་ཁ་སྟག་རྩེ་དང་། ལགས་སོ། དེ་ལ་སོགས་པའི་ད་དེ་འདྲའི་པར་མང་པོ་བྱུང་བྱས། ལྷག་པར་དུ་གོང་དཀར་དང་དེ་ཚོའི་གོང་དཀར་རྡོ་རྗེ་གདན། གོང་དཀར་པར་མ། རྡོ་རྗེ་གདན་པ་དཔེར་ན་ཐོན་མི་ཀུན་དགའ་རྣམ་རྒྱལ་རེད། འདི་འདྲའི་སྐུ་དུས་དེ་འདྲ་ལ་ཡང་ཨ་ནི། ད་ལྟ་དེ་ས་སྐྱའི་གོང་མ་རྣམ་ལྔའི་གསུང་འབུམ་ལ་སོགས་པ་དེ་འདྲའི་པར་ལ་བརྐོ་ཡ། རྗེ་བླ་མའི་གསུང་དེ་ཚོ་དཔེར་ན་ཅིག་ལམ་རིམ་རེད། སྔགས་རིམ་ཆེན་མོ་ལ་སོགས་པ་དེ་ཚོ་པར་ལ་བརྐོས་འགྱོ་དེང་སང་ང་ཚོས་མཇལ་ཡ་ཡོད་པ། ལགས་སོ། གོང་དཀར་པར་མ། ད་དེའི་རྒྱུད་དེ་གའི་ཆ་ཚང་ལ་ང་ཚོས་སྤྱིར་བཏང་ག་ནས་གོང་དཀར་པར་མ་ཞུ་གི་ཡོད་རེད། ལགས་སོ། ད་དེའི་ཕྱིས་ཙམ་ལ་ཡ་མངའ་རིས་གུང་ཐང་ཟེར་དེའི་རྒྱུད་ལ་ཡ། ད་དེ་ང་ཚོ་དེང་སང་ང་ཚོས་སྟོད་མངའ་རིས་མཁྱེན་གྱི་ཡོད་རེད་པ། ལགས་སོ། རེད་རེད་རེད། དངོས་གནས་ཟེར་ན་ད་དུང་མངའ་རིས་སྨད་མངའ་རིས་ཟེར་མཁན་ཅིག་ཡོད་རེད། སྨད་མངའ་རིས་དེ་གུང་ཐང་ཟེར་དེང་སང་ད་ང་ཚོས་དཔེ་ཆ་བཞག་པ་ཡིན་ན་དེའི་རྒྱལ་རྒྱུད་ལ་ཡ་པར་བརྐོས་བྱས། གུང་ཐང་རྒྱལ་རྒྱུད་ལ་ཡ་ཨ་ནི་ཀུན་གསལ་སྒང་པོ་ཆེ་ཟེར་མཁན་དེ་འདྲས་ཀྱི་པར་ཁང་དེ་འདྲས་མང་པོ་བརྐོས་ཡོད་རེད། ང་ཚོའི་པར་ཁང་ཕལ་ཆེ་བ་ཅིག་བོད་ཀྱི་ལྷོ་ཕྱོགས་ལ་ཡ་ཡོད་ཡ་དེ་གཙོ་བོ་འདི་བོད་པའི་པར་ཤིང་དེ་གའི་པར་མ་ཟེར་མཁན་དེ་ཤིང་པར་རེད་པ། ཁོའི་རྒྱུ་ཆ་དེ་ཤིང་དེ་མཁྲེགས་ཤིང་དེ་དགོས་ཀྱི་ཡོད་རེད་པ། དེ་འདྲ་ཡོད་དུས་ཙང་ག་རེ་ཟེར་ན། ལྷོ་ཕྱོགས་དཔེར་ན་ང་ཚོའི་ཅིག་གཏིང་སྐྱེས་ཟེར་མཁན་སོ་རེ་རོང་ཤར་ཟེར་མཁན་དེ་འདྲ། གཉའ་ལམ་ཟེར་མཁན་དེ་འདྲ། ད་སྐྱིད་གྲོང་ཟེར་མཁན་དེ་འདྲའི་རྒྱལ་རྒྱུད་ནས་བོད་ཀྱི་པར་ཤིང་དེ་ཚོ་ཐོག་མར་བརྐོས། ལྷག་པར་དུ་ལྷོ་བྲག་པར་མ་ཟེར་མཁན་འདྲ་དེ་ཚོ་ཡིན་ན་ལྷོ་བྲག་རྒྱལ་རྒྱུད་རེད། འབྲུག་ཡུལ་རྒྱལ་རྒྱུད་རེད། དེ་འདྲ་ནས་པར་ཤིང་གི་ཡོང་སྒོ་དེ་ཡོད་ཙང་འདུག་སེ་བརྐོས་ཡོང་གི་ཡོད་རེད། ལགས་སོ། འཇོང་པར་མ་དང་ལི་ཐང་པར་མ། གལ་སྲིད་བཀའ་འགྱུར་ད་གིན་ང་ཚོས་ཞུ་ནང་བཞིན་གཡུང་ལོའི་པར་མ་དེ་ད་རྒྱ་ནག་ལ་བརྐོས་པའི། འདི་ཚོ་རེད་པས་ཀྱི། འདི་ཟེར་བ་ལ། ལགས་སོ། འདི་ང་ཚོ་འདི་བཀའ་འགྱུར་བྱང་པར་དེ་རེད། འཇང་པར་མ་ཡ། བྱང་པར་མ་དང་ཕྱིས་སུ་ལི་ཐང་པར་མ་ཟེར་ཞུ་གི་ཡོད་རེད། ལགས་སོ། ལགས་སོ། སྟབས་ཡག་ག་ཞིག་ལ་ང་ཚོའི་རྟེན་མཛོད་ཁང་འདིའི་ནང་ལོགས་ལ་ཡ་བཀའ་འགྱུར་བྱང་པར་གྱི་ད་གཞི་བྱས་ལི་ཐང་པར་མ་ཟེར་ནས་འདྲ་འདི་འདྲས་ཀྱི་པོད། ཤེར་ཕྱིན་སྟོང་ཕྲག་8་པ་པོད་ད་ང་ཚོ་འབུམ་ཟེར་གི་རེད་པ། དེ་པོད་16་ཅན་འདི་འདྲས་ཆ་ཚང་ཅིག་ཉར་ཚགས་བྱེད་ཐུབ་པ་བྱུང་ཞིང་། ད་དེ་ཧ་ལས་པའི་ད་དེ་དེང་སང་ང་ནས་དངོས་གནས་བྱས་ན་རིན་ཐང་ཆེ་པོ་རེད། རིན་ཐང་ཆེན་པོ་ད་བསྐྲུན་དུ་མེད་པ་དེ་འདྲས་ཟེར་བ། ལགས་སོ། པར་ཤིང་སྔ་ས་ནས་ཁ་ཐོར་ཕྱིན་ཚར་བ་རེད། དེ་སྒང་ལ་པར་མ་དེ་པར་མ་རྙིང་པའི་སྒང་གི་པར་སྟངས་ཅིག་རེད། ལགས་སོ། ལགས་སོ། ད་དེ་བཀའ་འགྱུར་བྱང་པར་ཟེར་མཁན་དེ་འཇང་རྒྱལ་པོ་བསོད་ནམས་རབ་བརྟན་གྱིས་ད་སྤྱིར་བཏང་610འི་གཡས་གཡོན་བྱས་ནས་པར་ལ་བརྐོས་བྱས། བཅུ་མེད་བརྒྱད་ནས་23ཟེར་མཁན་ཡོད་རེད། དེ་འདྲས་ཅིག་གཡས་གཡོན་ལ་ཡ་པར་ལ་བརྐོས་བྱས། ཨ་ནི་ཕྱིས་སུ་ཡང་དུས་འགྱུར་གྱི་དབང་གིས། ལགས་སོ། ད་ལི་ཐང་ལ་ཡ་གདན་འདྲེན་ཞུས་པ་རེད། ལགས་སོ། སོག་པོའི་དམག་དང་དེ་འདྲས་ལ་བརྟེན་བྱས་བཀའ་འགྱུར་བྱང་པར་དེ་ཐོག་མར་དེ་བྱས་ཤོག་གཅིག་མ་ཟེར་གི་རེད། དར་ལྟེ་མ་ཟེར་མཁན། ད་དེང་སང་ནས་བྱས་ན་རྦད་དེ་འདུག་སེ་ཞེ་དྲག་གི་ཁོ་ག་རེ་ཟེར་སྟབས་ཅིག་རྒྱབ་ཅིག་ལགས་སོ། ལེན་ཡག་ཡོད་དེ་འདྲ་དེ་འདྲས་ཞིག་རེད། ལགས་སོ། ད་དེ་ནས་ང་ཚོ་བོད་ལ་ཡ་པར་ཁང་མང་པོ་བྱུང་ཡོད་རེད། ད་པར་ཁང་མང་པོ་བྱུང་ནང་ལོགས་ནས་ཧ་ལམ་པར་ཁང་སྔ་ཤོས་ཅིག་བྱས་ན། ད་ལྟ་ཞོལ་པར་ཁང་དེ་རེད། ཞོལ་པར་ཁང་རྒྱལ་དབང་ལྔ་པ་ཆེན་པོའི་སྐབས་ལ་ཡ་ཞོལ་ལ་ཡ་ཨ་ནི་དགའ་ལྡན་ཕུན་ཚོགས་གླིང་གི་པར་ཁང་ཟེར་མཁན་ཅིག། ལགས་སོ། ཐོག་མར་ད་དེང་སང་ང་ཚོས་ཞོལ་ལ་ཡ་ཕོ་བྲང་ཆེན་པོ་མཇལ་བའི་སྐབས་ལ་ཡ་དངོས་གནས་བྱས་ན་ཕོ་བྲང་ཆེན་པོའི་གཡས་གཡོན་ལ་པར་ཁང་སྔ་ཕྱི་གསུམ་ཙམ་བྱུང་ཡོད། དང་པོ་དེ་ཕོ་བྲང་པོ་ཏ་ལ་གི་འགྲམ་ལ། ལགས་སོ། ཐོག་མར་དཔེ་ཆ་བཞག་ན་ང་ཚོས་ཕོ་བྲང་གི་རྩེ་ལྟག་སྒོའི་པར་ཁང་ཟེར་མཁན་ཅིག། ལྟག་སྒོ་ཟེར་དུས་རྒྱབ་ལོགས་རེད་བ། ལགས་སོ། ལྟག་སྒོ། རྒྱབ་ལོགས་དེ་འདྲ་ཅིག་ལ་པར་ཁང་ཅིག་བྱུང་ཡོད་རེད། དཔེར་ན་དེང་སང་ང་ཚོས་མཇལ་ཡག་ཡོད་པའི་གསོ་རིག་གི་གཞུང་མང་པོ་ཅིག་རྩེ་པར་མ་ཟེར་མཁན་དེ་ཚོ་དེ་ནས་པར་བསྐྲུན་རྒྱུ་རེད། ད་དེ་ནས་ད་ག་ནང་བཞིན་གྱི་ག་རེ་ཟེར་ན་རྟག་བརྟན་ཕུན་ཚོགས་གླིང་གི་པར་མ། རྟག་བརྟན་ཕུན་ཚོགས་གླིང་། ལགས་སོ། དེ་ད་དེ་རྟག་བརྟན་ཕུན་ཚོགས་གླིང་དང་དེང་སང་དགའ་ལྡན་ཕུན་ཚོགས་གླིང་ཏོག་ཙམ་འཁྲུག་བསྡད་ཡོད་རེད། ལགས་སོ། བྱས་ཙང་དངོས་གནས་བྱས་ན་དགའ་ལྡན་ཕུན་ཚོགས་གླིང་གི་པར་ཁང་ཟེར་དེ་པར་ཁང་ཤར་ཟེར་དེ་རེད། ད་དེ་ནས་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་ཡང་པར་ཁང་ནུབ་མ་ཟེར་བྱས་བྱས། ཞོལ་འབྲས་བུ་སྟེང་གི་པར་ཁང་ཟེར་བྱས་ཡང་པར་ཁང་བྱས། ད་དེ་ནས་པར་ལ་བརྐོས་པ་དེ་པར་ཁང་བོད་ཀྱི་ནང་ནས་ད་པར་ཁང་གལ་ཆེ་ཤོས་རྙིང་ཤོས་འདྲ་པོ་ཞིག་རེད། སྤྱིར་བཏང་སྐབས་དེ་དུས་ལ་ད་ང་ཚོ་སྔ་ཤོས་ལ་པར་ཁང་གྲངས་ཀ་ན་ཧ་ལས་པ་མང་པོ་ཡོད་ས་གི། དཔེ་མང་པོ་རེད་ལ། ད་ལྟ་དེ་ལྷ་ས་འདྲ་བོ་ཅིག་ལ་ཆ་བཞག་ནས་སྔན་མ་དེ་དབུས་གཙང་ཀུན་བདེ་གླིང་གི་པར་ཁང་པར་མ་ཟེར་མཁན་སོགས་དེ་འདྲ། ད་ག་ནང་བཞིན་དབུས་གཙང་རྗེ་འབངས་སྒང་གི་པར་མ་ཟེར་མཁན། བོད་ཀྱི་པར་ཁང་དེ་ཚོ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། རྗེ་འབངས་སྒང་གི་པར་ཁང་དེ་པར་བརྐོས་ཚར་བ་དེ་གས་ཚང་མ་རིན་མེད་ཐོག་ལ་ཕུལ་གྱི་ཡོད་རེད། ག་རེ་ཟེར་ན་རིགས་གྲྭའི་གཙོ་བོ་དཔེར་ན་གཞུང་གི་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་རིགས་གྲྭའི་དགེ་བཤེས་རྣམས་ལ་ཡང་རིན་པ་མེད་པར་ཕར་ཕུལ། རྗེས་མ་ཡང་དེ་དེང་སང་དཔེ་མཛོད་ཁང་དང་ནང་དོན་གཅིག་པ་འདྲ་བོ་ཞིག་རེད། ག་རེ་ཟེར་ན་སོ་སོ་བེད་སྤྱོད་བཏང་ཚར་སོང་ན་ཡང་དེ་གཞན་དག་ཅིག་ལ་གཡར་དགོས་ཀྱི་ཡོད་རེད། གཡར་ནའི་འདྲ་ཡང་མིན་ན་ཕར་ཕུལ་དགོས་ཀྱི་ཡོད་རེད། ལགས་སོ། བྱས་ཙང་འདི་དེ་དུས་ད་དཔེ་མཛོད་ཁང་གི་རྣམ་པ་དེ་པར་ཁང་འདི་ཚོ་ནས་ག་ལེ་ག་ལེ་བྱུང་བཞག་རྒྱུ་རེད། ལགས་སོ། ཨ་ནི་དེ་ནས་ཅོ་ནེ་པར་ཁང་རེད་པ་ལ། རེད། ཅོ་ནེ་པར་ཁང་། ཅོ་ནེ་རྒྱལ་པོ་ཁང་། ད་ཅིག་ཅོ་ནེ་པར་ཁང་དང་སྣར་ཐང་པར་ཁང་ཞུ་ཡ་དེ་ཚོ་ཕལ་ཆེར་འདྲ་བོ་ཅིག་བཀའ་འགྱུར་པར་ཁང་ལ་ཟེར་གྱི་ཡོད་རེད། ལགས་སོ། ལགས་སོ། མང་ཆེ་ཤོས་དེ་བཀའ་འགྱུར། ད་གཙོ་བོ་བཀའ་འགྱུར་པར་ལ་བཏབ་ས་བྱས་ཙང་པར་ཁང་ཁོ་གཞི་རྒྱ་ཆེན་པོ་བྱས་པ། ལགས་སོ། བཀའ་འགྱུར་དང་བཀའ་འགྱུར་ཞུ་གོ་ཡང་བསྟན་འགྱུར་སླར་ཡང་བརྐོས། ལགས་སོ། དེ་འདྲ་ཡིན་དུས་ཙང་སྡེ་དགེ་རེད། ཅོ་ནེ་རེད། སྣར་ཐང་རེད། ཞོལ་བཀའ་འགྱུར་རེད། ད་ག་ནང་བཞིན་ཆབ་མདོ་ཡབ་ཚང་གི་ཡང་པར་ཁང་སྔ་ཕྱི་གཉིས་འདྲ་བྱུང་ཡོད། དེ་ཚོ་ཚང་མ་བཀའ་འགྱུར་དང་བསྟན་འགྱུར་གྱི་པར་ཁང་དེ་འདྲ་ཤ་སྟག་བཟོ་འདྲ་ཅིག་རེད། ད་བོད་ཀྱི་རིག་གནས་བཅུ་ཕྲག་རིག་གནས་ཀྱི་ཆ་ཚང་བ་ན་སྐོར་ས་ན་ད་པར་ཁང་ཡིན་ན་ད་སྤྱིར་བཏང་ག་རེ་ཟེར་དགོས་རེད། ཡང་གང་འདྲ་ཡིན་གྱི་རེད། དེ་ང་ཚོ་བོད་ཀྱི་པར་ཁང་འདི་ཚོ་ཚང་མ་ཁྱད་ཆོས་འདྲ་ཡོད་རེད། དཔེ་ཆ་བཞག་ན་ཞོལ་པར་ཁང་འདྲ་བོ་ཡིན་པས་ན་དེའི་ནང་ལ་རིག་གནས་ཆེ་ཕྲ་ཆུང་གསུམ་གང་ག་ཡོད་རེད། བཅུ་ཕྲག་རིག་པའི་གནས་ཞུ་ན་ཡང་བླ་མའི་གསུང་འབུམ་ཡོད་དེ་ཡོད་རེད་བ། ལགས་སོ། དེ་འདྲས་ཀྱི་བཟོ་འདྲ་དེ་འདྲ་ཡང་པར་ཁང་དཔེ་ཆ་བཞག་ན་སྐུ་འབུམ་དང་བླ་བྲང་ཟེར་མཁན་དེ་འདྲའི་ནང་ལོགས་ལ་ཡང་སོ་སོའི་དགོན་པ་དེའི་བླ་མ་ཆེ་གེ་མོ་སོ་སོའི་གསུང་འབུམ། གསུང་འབུམ་ཡ། ད་ག་ནང་བཞིན་ཨ་ནི་ཅིག་རྩིས་རེད། རིག་གནས་སྐོར་རེད། ད་དེ་འདྲས་ཀྱི་ཅིག་ཡང་མིན་ན་ཆོས་སྤྱོད་ཀྱི་སྐོར་དེ་འདྲས་ཀྱི་པར་དེ་མང་པོ་ཅིག་རྒྱག་དགོས་ཡོད་རེད་པ། དོན་ཆོས་སྤྱོད་ཀྱི་སྐོར་དེ་པར་ཁང་དེ་ད་དཔེ་རྒྱ་ཆེན་པོ་རེད། ལགས་སོ། དཔེ་ཁོ་ག་རེ་ཟེར་ན་བོད་ལ་ཡ་ད་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། ལགས་སོ། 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 ད་ག་ནང་བཞིན་སོ་སོ་ཡང་དམིགས་བསལ་གྱི་གྲྭ་ཚང་ཁམས་ཚན་ཟེར་མཁན་དེ་འདྲས་ལ་ཡ་ཡང་དམིགས་བསལ་གྱི་པར་ཤིང་ཡོད་དེ་འགྱོ། ལགས་སོ། དཔེ་ཆ་བཞག་ན་དགའ་ལྡན་ལ་ཡ་ཆ་བཞག་ན་ཟུང་འཇུག་ཁམས་ཚན་ལ་ཡ་རྗེ་བླ་མའི་གསུང་རྙིང་མ་དེ་འདྲས་བཞུགས་ཡོད་རེད། འབྲས་སྤུངས་འདྲ་བོ་ཅིག་གི་དཔེར་ན་ཆ་བཞག་ན་འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་དང་ཀུན་དགའ་ར་ཟེར་མཁན་དེ་ཚོ་ཡ་ཨ་ནི་རྒྱལ་དབང་ཡབ་སྲས་ཀྱི་གསུང་དེ་འདྲས་གཙོ་བོ་སྲུང་སྐྱོབ་བྱེད་ས་ཉར་ཚགས་བྱེད་ས། ལགས་སོ། དེ་འདྲས་ཅིག་འདྲ་བོ་ཅིག་རེད། ལགས་སོ། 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 ད་རྒན་ལགས་ཀྱིས་ལོ་མང་པོ་ལ་དཔེ་ཆ་རྙིང་པ་དེ་ཚོར་ཞིབ་འཇུག་བཟོ་ས་དེ་ང་ཚོ་བོད་ཀྱི་དེ་འདྲའི་གི་པར་ཁང་ཟེར་དགོས་ན་ཡང་འདྲ། དེ་ཚོ་གི་ལྟ་འོང་དེ་སྤྱིར་རྒན་ལགས་ཀྱི་སྤོབས་པ་བྱེད་ཡ་ན་དེ་འདྲའི་སྤྱིར་ང་རྒྱལ་བྱེད་ཡ་ན་དེ་འདྲའི་རེད་འདུག་པས། ད་ལོ་རྒྱུས་ཀྱི་ཐོག་དེ་དངོས་གནས་སྤོབས་པ་བྱེད་འོས་ཡ་ཅིག་རེད། ག་རེ་ཟེར་ན་ང་ཚོ་བོད་ཀྱི་པར་ཤིང་གི་གྲངས་ཚད་དེ་ཧ་ལམ་དེང་སང་སྔས་མ་ཚང་མ་ཞལ་བཞུགས་ཡོད་ན། ལགས་སོ། ཕང་ཞིག་ལ་ད་ལྟ་ཞལ་བཞུགས་ཡོད་མ་རེད། ལགས་སོ། ཆ་ཚང་པོ་དེ་གས་བཞུགས་ཡོད་ན་འཛམ་བུ་གླིང་གི་དངོས་གནས་ཀྱི་ཟིན་ཐོ་ཞེ་པོ་ཅིག་མཐོན་པོ་སླེབས་ཀྱི་ཡོད་རེད། ད་ལྟ་བཞུགས་པའི་དཔེར་ན་སྡེ་དགེ་པར་ཁང་རེད། ད་ག་ནང་བཞིན་སྣར་ཐང་པར་ཁང་གི་ལྷག་མ་འདྲ་བོ་རེད་པ། སྐུ་འབུམ་རེད། དེ་འདྲ་ལ་ཡ་ཡོད་བསྟན་འགྱོ་གི་ད་ཕྱོགས་ག་ལ་ཡིན་པར་ཤིང་གི་ངོ་གྲངས་དེ་གས་ཚུར་ཅིག་སྡེབ་ཡོང་དུས་ཙང་ཁོའི་ཅིག་གྲངས་འབོར་དེ་འཛམ་བུ་གླིང་གི་སྒང་ནས་བྱས་ན་ཟིན་ཐོ་མཐོ་ཤོས་འདྲ་བོ་ཞིག་སླེབས་འགྲོ་གི་ཡོད། ལགས་སོ། ད་ངོས་དེ་ཚོ་ཕྱི་ལོགས་ཀྱི་མཁས་པ་ཁག་ཅིག་གིས་ཚོད་རྩིས་བྱས་བཞག་འགྱོ་འདི་ན་རགས་རྩིས་རེད། ཚོད་རྩིས་རེད་ལ་རགས་རྩིས་རེད། དེ་དངོས་གནས་རྩིས་རྡོག་རྡོག་ཅིག་མ་རེད། འོན་ཀྱང་ཁོ་ཚོས་བྱས་ནས་ད་ལྟ་ཟེར་ཡ་དེ་ཡ་ངོས་དེ་ག་ཚད་རེད་ཟེར་ན་30000་གཡས་གཡོན་ཅིག་སླེབས་འགྲོ་གི་ཡོད་རེད། ས་ཡ་གསུམ་དེ་འདྲ་བོ་ཞིག་དེ་ཡིན་ནའི་ལས་ཨ་ནི་ཁོ་དཔེ་ཕོན་ཆེན་པོ་ཅིག་རེད། ལགས་སོ། ངའི་བསམ་པར་ཁོ་ཚོས་འདི་ནང་ལ་ད་དུང་ཚོད་རྩིས་བྱས་མང་པོ་ཅིག་ཧ་གོ་མི་འདུག་སྔས་མ་གི་པར་ཤིང་གི་ཅིག་བཞུགས་སྟངས་ཅིག་ཡོད་རེད་པ། ལགས་སོ། ད་ང་ཚོ་དེང་སང་དཔེར་ན་དཀར་ཆག་ཁག་རེད། པར་ཤིང་ཁག་རེད། དེ་ཚོའི་ནང་ལོགས་ཀྱི་ཅིག་དེ་བལྟས་པས་ན་ཧང་སང་ཡ་རེད། ལྷག་པར་དུ་ང་ཚོ་བོད་ཀྱི་པར་ཤིང་གི་ཅིག་རྒྱུ་དེ་ཕལ་ཆེར་བྱ་བ་མཁྲེགས་ཤིང་བེད་སྤྱོད་གཏོང་གི་ཡོད་རེད། ག་རེ་ཟེར་ན་པར་ཤིང་འདི་ཁོའི་རྒྱུན་དེ་མང་པོ་ཅིག་གནས་ཐབས་བསྲིང་ཐབས་བྱེད་དགོས་ཀྱི་ཡོད་རེད་པ། ཁོའི་ཚེ་སྲོག་དེ་མ་སོང་། འདི་ཡིན་དུས་ཙང་མཁྲེགས་ཤིང་། མཁྲེགས་ཤིང་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་སྦྱངས་བྱས་ཤིང་དེ་ཚོ་སྦྱངས། སྦྱངས་པ་དང་བཏུལ་བ་བྱས་བྱས་ད་སྔས་མ་མར་རེད་དེ་འདྲའི་ནང་ལ་སྣུམ་རེད་དེ་འདྲའི་ནང་ལ་རྦད་དེ་བཙོས་བྱས། ཁོའི་རྒྱུ་ཆ་དེ་རྦད་དེ་མཁྲེགས་པོ། ད་ཅིག་རྒྱུན་དུ་མ་སོང་ནས་བསྲིང་ཐུབ་ཡག་གི་དེ་འདྲས་ཀྱི་དེ་ཞེ་དྲག་ཡོད་རེད། ཨ་ནི་པར་གྱི་བརྐོ་སྟངས་དེ་ཚོ་ལས་ཁོ་ག་རེ་ཟེར་དགོས་དང་དེང་སང་འཕྲུལ་འཁོར་བརྐོས་པ་ནང་བཞིན་ཁ་ཐུག་ཐལ་དེ་འདྲས་མ་ཡིན་པ། ལགས་སོ། ཁོ་ག་རེ་ཟེར་དགོས་དང་པར་རྩ་གང་ག་ག་རེ་ཟེར་ན་འདི་ཡོད་རེད། ང་ཚོ་ནས་ཆ་བཞག་ན་རི་དེ་འདྲས་ནང་བཞིན། ཁོ་ག་རེ་རྩེ་དེ་ཁྲ་བོ། ཞབས་དེ་སྦོམ་པོ། དེ་འདྲ་ཡིན་དུས་ཙང་ཁོ་གཅིག་ནས་མ་ཆག་པ་འདུག་ཟེར་ག་ཚོད། དེ་ནོར་འདྲ་བོ་ག་ཚོད་བྱས་པ་ནས་མ་ཆག་པའི། ལགས་སོ། ཡོད་རེད། གལ་སྲིད་ཡང་ པར་འབྲེལ་ཟས་འདྲ་པོ་བྱེད་དུས་ཙང་ཡང་གསར་དུ་བརྐོས་པའི་ནས་བརྐོ་ཡག་ཡོད། ལགས་སོ། དེ་པར་ང་ཚོ་ཅིག་འབྲེལ་ཟས་ཤིན་ཏུ་འབྲེལ་ཟས་ཅན་གྱི་པར་ཤིང་མིག་ཞར་བ་དང་ཐིག་བསྣོལ་བ་ལ་སོགས་པ་འདི་འདྲའི་འབྲེལ་མཚམས་འཆུག་པ་ལ་སོགས་པ་ཡང་མིན་ན་གད་དར་མི་གཙང་བ་འདི་འདྲའི་གི་གནས་ཚུལ་ལྷག་ཡོང་དུས་ཙང་སླར་ཡང་ཁོ་ཁ་གསོས་པའི་ནས་གསོ་ཡག་ཡོད་རེད། དེ་ལས་པར་ཤིང་ཉམས་གསོ་ཟེར་དུས་ཙང་དེང་སང་གསར་པ་ཅིག་ལྷན་པ་རྒྱག་དགོས་ཡ་དེ་འདྲའི་གནས་ཚུལ་མ་རེད། ཁོ་རང་ལ་གསོ་ཡག་ཡོད། དེ་འདྲའི་དེ་འདྲའི་གི་ལག་ལེན་ཕུན་སུམ་ཚོགས་པོ་དེ་འདྲ་ཡོད་རེད། ད་པར་ཤིང་གི་ལོ་རྒྱུས་ཞུས་ན་ད་ཞུ་ཚར་ཡོད་མ་རེད། ལགས་སོ། རེད་རེད་རེད། ངོ་མ་རེད། ང་ཚོ་བོད། ལགས་སོ། ད་རྒན་ལགས་ཡིན་ན་ངོ་མ་ད་སྐུ་ཚེ་གང་པོ་ལ་ང་ཚོ་བོད་ཀྱི་པར་ཤིང་དང་དཔེ་རྙིང་སྐོར་ལ་ད་ཕྱག་ལས་གནང་པ་རེད། ད་དེ་རིང་སང་ཉིན་འདི་འདྲའི་ཁྲིན་ཏུའུ་ལ་འདི་འདྲའི་གི་དངོས་མང་བཤམས་སྟོན་ཁང་ཅིག་བཙུགས། ཕྱོགས་གཅིག་ནས་བཤད་ན་ནི་ང་ཚོ་རིག་གནས་དེ་ཚོ་དངོས་མང་བཤམས་སྟོན་ཁང་ནང་བཞག་འོང་དེ་ནས་ཉེན་ཁ་འདྲ་པོ་ཅིག་ཏོག་ཙམ་ཡོད་ཅིག་གི་ཚོར་སྣང་འདྲ་འོང་འདུག་བ་གི་ལ། ཡང་ཡིན་ན་ཡང་འདི་འདྲའི་གི་དུས་རབས་གསར་པ་འདི་ནང་ལ་གྲོང་ཁྱེར་འདི་འདྲ་ལ་ང་ཚོ་བོད་ཀྱི་གཙུག་ལག་གི་རྟེན་རྫས་ལས་ཅིག་ཡོད་ཅིག་དེ་ལ་ཡང་རྒན་ཁྱེད་རང་གི་ལ་ཡང་ཚོར་སྣང་འདྲ་ག་འདྲ་འདུག་ཡང་མ་འོངས་པ་འདི་ཚོ་གི་ཡང་རྟེན་རྫས་གླིང་འདི་ཚོ་བེད་སྤྱད་དང་འདི་གི་རིན་ཐང་ངམ་གི་ན་ཡང་རྒན་ཁྱེད་རང་གི་དེའི་སྐོར་ལ་དགོངས་ཚུལ་ན་ག་འདྲ་འདུག་གི་ལ། དེ་ང་ཚོ་དེ་རིང་དེ་དཔེ་རྙིང་གི་ལས་ཀ་བྱེད་མཁན་ཅིག་གི་ངོས་ནས་ཆ་བཞག་ན། དེ་རིང་དཔེ་མི་སྲིད་པའི་དགའ་དགོས་པའི། ལགས་སོ། ཉིན་མོ་ཞིག་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་ལ་ཡ་རྟེན་མཛོད་གསུང་རབ་རྟེན་མཛོད་ཀྱི་ད་ཅིག་དེ་འདྲའི་བཞེངས་པ་དང་པོ་རེད། ད་གཞི་རྒྱ་ཆུང་ཆུང་དེ་འདྲ་ཏིག་ཏིག་ཏིག་ཡོད་རེད། ལྷག་པར་དུ་ད་ཞིང་ཆེན་རིམ་པ་འདྲ་པོ་ཅིག་དེ་འདྲའི་གི་གཞུང་ནས་ཆོག་མཆན་འདྲ་པོ་ཐོབ་དེ་འདྲའི་ག་ནས་སྲུང་སྐྱོབ་བྱེད་སའི་ལྟེ་གནས་ཅིག་བྱུང་བ་དེ་དཔེ་མི་སྲིད་པའི་དགའ་འོས་པ་ཞིག་རེད། ལགས་སོ། ཡིན་ནའི་ང་ཚོའི་ད་ལྟ་འདི། ང་ཚོ་ད་ལྟ་འདི་ནང་ལ་སྔོན་མ་བཤམས་སྟོན་ཁང་ལ་བཅུག་བྱས་དུས་ཙང་ཧ་ལམ་རྟེན་མཛོད་ནང་ལ་བྱས་དུས་ཙང་ད་ཧ་ལམ་རིན་ཐང་བེད་སྤྱོད་བཏང་མཁན་མེད་པ་རེད་བ། ལགས་སོ། དེ་འདྲ་ཅིག་གི་སྣང་བ་འདྲ་ཞིག་སྣང་བ་ཤར་ཡོང་གི་ཡོད་རེད་བ། ང་ཚོའི་བོད་ཀྱི་དཔེར་ན་ཤིང་པར་གྱི་ལག་རྩལ་ཡིན་ནའི་འདྲ། ད་ག་ནང་བཞིན་པར་རྒྱབ་ཡག་རེད། པར་བརྐོ་ཡག་རེད། དེ་ཚོའི་ལག་ལེན་དེ་ཚོ་ད་ལྟ་ག་རེ་ཟེར་ན་མི་ཉམས་པར་གསོན་པོར་གནས་བསྡད་ཡོད་རེད། ལགས་སོ། དེ་འདྲ་ཅིག་ག་ནས་བྱས་ན། གཅིག་ནས་ང་ཚོས་ཕྱི་རབས་ནང་ལ་ཡང་མིག་སྟོན་བྱེད་ས་རེད་བ། དེ་འདྲའི་གི་ལྟེ་གནས་ཅིག་ཡོད་བཞིན་པ། གཉིས་ནས་ང་ཚོའི་རིག་གནས་དེ་ཉམས་བསྡད་རྒྱུ་དེ་འདྲ་མ་ཡིན་པ། ད་དུང་ལས་ཁོ་ག་རེ་ཟེར་ན་གསོན་ཤུགས་ཞེ་པོ་ཅིག་སྔར་ནས་རེད་བ། ལགས་སོ། གསོན་ཉམས་དོད་པོའི་སྒང་ནས་ད་གནས་ཐུབ་པ་དེ་དགའ་འོས་པ་ཞིག་རེད་བསམ་གི། ལགས་སོ། རྒན་ཐུགས་རྗེ་ཆེ།